ཨོ་ལང་ཁེ་ཚོང་གི་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ད་གཟའ་པ་སངས་གི་དེབ་ངོ་སྤྲོད་བྱེད་ཡ་དེ། ད་གི་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡ་དེབ་དེ་ད་དེའི་ནང་ལོགས་གི་ད་བོད་དང་འབྲེལ་བ་ཡོད་ཡ་གི་ལེའུ་དེ་ཚོ་ད་ཕལ་ཆེར་ཆ་ཚང་ཞིག་ངོ་སྤྲོད་བྱས་ཟིན་པ་འདྲ་བོ་རེད། ད་དེ་རིང་དེབ་འདི་གི་ད་མཇུག་སྡོམ་གི་ཚབ་འདྲ་བོ་བྱས་ནས། ཨ་ནི་དེབ་འདི་ཉི་ཧོང་གི་སྐད་ནང་ནས་རྒྱ་ཡིག་ཡར་བསྒྱུར་མཁན་གི་བསྒྱུར་བ་བོ་གི་ད་གཏམ་དང་བརྙན་དུ་ཨ་ནི་དེ་ནས་ད་མཇུག་སྡོམ་གི་ཚུལ་དུ་ཨ་ནི་དེ་རིང་ངོ་སྤྲོད་བྱེད་ཀྱི་ཡིན། ད་དེབ་འདི་དང་པོ་རྩོམ་པ་པོ་ད་ཉི་ཧོང་གི་སྐད་ནང་བྲིས། ཨ་ནི་ཉི་ཧོང་སྐད་ནང་ནས་རྒྱ་ཡིག་ནང་བསྒྱུར་མཁན། ཨ་ནི་ཁོ་རང་ཡང་སོག་པོ་མི་རིགས་ཡིན་པ་གང་ཞིག་ལ། ཨ་ནི་ཁོ་ད་ཉི་ཧོང་སྐད་དང་རྒྱ་ཡིག་སྐད་དེ་འདྲ་མཁས་པ་ཡིན་རྒྱུ་དེ་འདྲ་རེད། དེ་ནས་ཁོ་རང་གི་མིང་ལ་ཨ་ནི་ཇི་ཕུ་ཧོ་ལན་ཟེར་དེ་རེད། ད་ཁོ་རང་གི་ད་ལྟ་བསྒྱུར་བ་བོ་གི་སྟེང་གི་ནང་ལོགས་ནས་ཁོ་ད་དེ་ཤེས་བྱ་ད་སྤྱིར་བཏང་སོག་པོའི་རིག་པ་གི་ད་མཁས་པ་གི་ཡང་རྩེ་ན་ཡོད་པའི་ད་ཨུ་ཉི་སི་ཁྲོ་ཀི་ཐུབ། ད་ལྟ་ན་ཡང་ཧའེ་ཡིན། རྒྱ་ཡིག་ན་ཡང་ཧའེ་ཡིན་ཟེར་ཡ་འདི་ཁོ་རྩོམ་པ་པོ་སོག་པོ་གི་མིང་དེ་རེད། ཨུ་ཉི་སི་ཁྲོ་ཀི་ཐུབ་ཟེར་ཡ་དེ་རེད། འོ་ད་རྩོམ་པ་པོ་ཁོ་ལྟ་བུ་མཚོན་ན་ཨ་ནི་སོག་པོའི་རིག་པ་གི་ཨ་ནི་སྡེ་ཚན་ནང་ལོགས་ནས་ད་ཅིག་ཡང་རྩེ་སོན་བསྡད་ཡ་གི་མཁས་པ་ཅིག་རེད། ཁོ་རང་གི་ཞིབ་འཇུག་བྱེད་རྒྱུའི་གྲུབ་འབྲས་དེ་ཚོ་དུས་ཡུན་རིང་པོའི་ནང་ལོགས་ལ་ཨ་ནི་ད་ཉི་ཧོང་དང་ད་ལྷོ་སོག་ཡུལ་དང་ཨ་ནི་སོག་པོ་རྒྱལ་ཁབ་དང་ཐའེ་ཝན་དང་ཨ་རི་དང་དབྱིན་ཇི་རྒྱལ་ཁབ། ཀོ་རི་ཡ་ལ་སོགས་དང་ཨ་ནི་ད་ག་ནང་བཞིན་ཧོང་ཀོང་ལ་སོགས་པ་གི་རྒྱལ་ཁབ་དང་ས་ཁུལ་དེ་ཚོ་ནས་ཨ་ནི་དཔེ་ཅིག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་ཡ་གི་དེ་འདྲ་རེད། ད་སོག་པོ་གི་མི་གཅིག་ལ་མཚོན་ཡ་ཡིན་ན། ཁོ་རང་གིས་ད་སོག་པོ་ཚོ་གི་ཡུན་རིང་པོ་ལ་ཨ་ནི་བཤད་མི་ཕོད་ཡ་གི་ཨ་ནི་སྐད་ཆ་དེ་བཤད་ཡ་རེད། ཨ་ནི་སོག་པོ་དེ་ཚོ་ད་བར་དུ་ཨ་ནི་བཤད་མི་ཕོད་པ་གི་ཨ་ནི་ལོ་རྒྱུས་དང་དངོས་ཡོད་གནས་ཚུལ་གི་བདེན་པ་དེ་ཨ་ནི་ངོ་སྤྲོད་བྱས་ནས་བྱས་བྱ་བ་རེད། ངོ་སྤྲོད་བྱས་བྱ་བ་རེད། དེ་ཡིན་པའི་ཆ་ནས་ཨ་ནི་སོག་པོ་ཚང་མ་གི་སོག་པོ་མི་རིགས་ཚང་མ་གི་ཨུ་ཉི་སི་ཁྲོ་ཀི་ཐུབ་ད་ལྟ་གི་རྩོམ་པ་པོ་ཁོང་ལ་ཨ་ནི་ཅིག་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་དང་ཨ་ནི་ཁོ་རང་ལ་ཨ་ནི་གུས་བརྩི་ཡོད་རེད། ད་དེའི་ནང་ལོགས་ནས་སོག་པོ་དེ་ཚོའི་ནང་ལོགས་ནས་ང་ཡང་དེའི་ནང་གི་གཅིག་ཡིན། ད་རྩོམ་པ་པོ་གི་ཨ་ནི་ཁོ་རང་གི་ད་ག་རེ་ཟེར་བརྩམས་ཆོས་ནང་ལོགས་ད་བརྗོད་བྱ་དང་དེ་ཚོའི་སྐོར་ལ་ངེད་ཀྱིས་ད་བཤད་པ་འཐེན་གི་མིན། དེ་གཙོ་བོ་ཀློག་པ་པོ་སོ་སོ་གི་ཨ་ནི་བཤད་པ་འཐེན་ན་ཡག་པོ་ཡོད་རེད་ཟེར། ད་ཡིན་ན་ཡང་ང་འདིའི་བསྒྱུར་བ་པོ་ཅིག་ཡིན་པའི་ཆ་ནས། ངས་ང་རང་གི་ཚོར་བ་དེབ་འདི་བརྒྱུད་པའི་སྐབས་སུ་དེབ་འདི་གི་བརྗོད་བྱ་དང་འབྲེལ་ནས་ཨ་ནི་ཚོར་བ་ག་རེ་ཡོད་ན་དེ་མར་ཞུ་གི་ཡིན། ད་དེབ་འདིའི་ནང་ལོགས་ནས་ཨ་ནི་སོག་པོའི་རྟ་དམག་གི་སྐོར་གྱི་ཨ་ནི་ད་བརྩམས་ཆོས་ཅིག་ཆགས་བསྡད་ཡོད་རེད། འདི་ནི་ཨ་ནི་མི་རིགས་རིག་པ་གི་ཨ་ནི་ད་ཆེད་བརྗོད་གི་བརྩམས་ཆོས་ཅིག་ཡིན་པ་ལས། འདི་ནི་ཅིག་ག་རེ་ཟེར་དགོས་རེད། རྟོག་བཟོ་བྱེད་ཡག་དེ་འདྲ་གི་བརྩམས་ཆོས་ཅིག་ཆགས་ཡོད་པ་མ་རེད། ཨ་ནི་རྩོམ་པ་པོ་ཁོ་རང་མི་རིགས་རིག་པ་གི་ཨ་ནི་མཁས་པ་ཅིག་ཡིན་པའི་ཆ་ནས། ཁོ་རང་གི་བརྩམས་ཆོས་དེ་ཚོའི་ནང་ལོགས་ནས། བརྩམས་ཆོས་མང་པོའི་ནང་ལོགས་ནས་ལྷག་པར་དུ་ད་དཔེ་བཞག་ཡིན་ན། ཨ་ནི་དུར་བྱང་མེད་པའི་རྩྭ་ཐང་ཟེར་ཡ་ནི་没有墓碑的草原ཟེར་ཡ་གི་ད་དེབ་དེ་སྐད་གྲགས་ཆེན་པོ་རེད། སོག་པོའི་སྐོར་རེད། འོ་དེ་ལྟ་བུ་དང་། ཚང་མ་དཔེ་དེ་ད་ཞིབ་འཇུག་ཞིབ་ཚགས་པོ་བྱེད་ཡ་དང་། ས་གནས་ས་ཐོག་ཏུ་དངོས་སུ་སོང་ནས་ནི་ཨ་ནི་ད་རྒྱུ་ཆ་ཕུན་སུམ་ཚོགས་པ་ཐོན་ནས་ཐོན་ཡོད་ཡ་དང་། སྐབས་དེའི་གི་མི་སྣ་ངོ་མ་གི་ ཨ་ནི་ཁོ་ད་ཅིག་ག་རེ་ཟེར་དགོས་རེད། དཔང་རྟགས་ཡོད་ཡ་གི་དེ་འདྲ་ཆ་དེ་འདྲ་གི་བརྩམས་ཆོས་རྐྱང་རེད་ཟེར། ཨ་ནི་ཁོ་རང་གི་ལོ་རྒྱུས་གི་ཡིག་ཚགས་དེ་ཚོ་ཡང་ད་ག་རང་བྲིས་ཡོད་རྒྱུ་གི་ཡིག་ཚགས་ཆགས་བསྡད་ཡོད་རེད་ཟེར། དེ་ནི་ཚན་རིག་གི་བར་གི་ཞིབ་ཚགས་རང་བཞིན་ལྡན་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། རིག་གཞུང་འདི་ཚན་རིག་གི་ཞིབ་ཚགས་ལྡན་པའི་ཨ་ནི་རིག་གཞུང་གི་བརྩམས་ཆོས་ཀྱང་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་དེབ་འདི་ཨ་ནི་བསྒྱུར་བའི་སྐབས་སུ་ང་རང་གི་བསྒྱུར་བ་པོ་ང་རང་ཡིན་ན་ཡང་ད་བརྩམས་ཆོས་མ་དཔེ་གི་ཨ་ནི་གཞི་རྩ་གི་ཨ་ནི་རྩ་འཛིན་དེ་ཨ་ནི་རྒྱུན་འཁྱོངས་བྱས་ཡོད་ཟེར། གཙོ་བོ་དེ་ཨ་ནི་ཚིག་རྒྱན་སྣ་ཚོགས་བེད་སྤྱོད་བྱེད་ཡ་དང་། དེ་མེད་ཡ་བྱས། ཨ་ནི་གཙོ་བོ་དེ་ཨ་ནི་བརྩམས་ཆོས་མ་དཔེ་རང་གི་ཨ་ནི་སྡོམ་པ་དང་ཨ་ནི་མ་དཔེ་རང་གི་ཚན་རིག་གི་རང་བཞིན་དེ་ཕྱི་ལོགས་ཐོན་ཡ་བྱས་ཡོད་ཟེར། ད་བསྒྱུར་བ་པོ་ང་ལྟ་བུ་མཚོན་ན་དེབ་འདི་དཔེ་དེ་ག་རེ་ཟེར་དགོས་རེད། རྒྱ་ཡིག་ནང་གི་དེབ་ཡག་ཤོས་དེ་ཡིན། འགྱུར་ཡག་ཤོས་དེ་ཡིན་ཟེར་བཤད་ཕོད་ཀྱི་མེད། ཡིན་ན་ཡང་། འདི་ནི་ཨ་ནི་ཅིག་ད་མ་དཔེ་དེ་ཨ་ནི་ཚུར་བསྒྱུར་བསྒྱུར་གི་འགྱུར་ཅིག་ཆགས་བསྡད་ཡོད་རེད་ཟེར། ད་འདི་བསྒྱུར་པའི་བརྒྱུད་རིམ་ནང་ནས་ཨ་ནི་ད་བསྒྱུར་བ་པོ་ལྟ་བུ་མཚོན་ན་ད་ག་རེ་ཟེར་དགོས་རེད། ལྷོ་སོག་ཡུལ་གི་ཨ་ནི་ཡིད་སྐྱོ་བའི་དངོས་ཡོད་གནས་ཚུལ་དེ་ཨ་ནི་ད་ཤུགས་ཆེན་པོ་ཚོར་ཡ་དེ་འདྲ་བྱུང་སོང་། ད་གལ་ཏེ་དེའི་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཚིག་གཅིག་གི་ནང་ལ་བསྡུས་ནས་ཨ་ནི་ཕྱོགས་བསྡོམས་འདྲ་བོ་བྱེད་དགོས་ཟེར་ཡ་ན། ད་ཚིག་ག་རེ་བེད་སྤྱོད་བྱེད་ས་རེད་ཟེར་ན། ད་ལྷོ་སོག་ཡུལ་དེ་ཨ་ནི་ད་རྦད་དེ་རྩ་གཏོར་དུ་འགྲོ་ཡ་གི་གནས་སྟངས་ཅིག་རེད། ད་ལྷོ་སོག་ཡུལ་གི་སོག་པོ་དེ་ཚོ་རྦད་དེ་ད་ག་རེ་ཟེར་དགོས་རེད། ད་རེ་བ་ཅི་ཡང་མེད་པའི་ད་ག་རེ་ཟེར་དགོས་ནི་རེད། ད་རེ་བ་ཅི་ཡང་མ་ཐང་པའི་ཡང་དེ་འདྲ་གི་གནས་སྟངས་འོག་ལ་རེ་བ་ཅི་ཡང་མེད་པ་དང་རེ་བ་ཅི་ཡང་མཐོང་གི་མེད་ཡ་དེ་འདྲ་གནས་སྟངས་ཅིག་རེད་ཟེར། དེ་ནི་དཔེར་ན་ཝང་ལུའུ་ཤིང་གི་བཤད་ཡ་ནང་བཞིན། ད་ལྷོ་སོག་ཡུལ་ན། ཨ་ནི་ལྷོ་སོག་ཡུལ་དེ་ན་ཨ་ནི་སོག་པོ་གི་ལོ་རྒྱུས་དང་རིག་གཞུང་ཚང་མ་རྦད་དེ་རྩ་གཏོར་བཏང་ནས་ད་ཕྱིར་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་རེ་བ་རྩ་བ་ནས་མེད་པ་དེ་འདྲ་ཅིག་ཆགས་འདུག་ཟེར། ཨ་ནི་སོག་པོ་མི་རིགས་ལྟ་བུ་མཚོན་ན་ཨ་ནི་ཁོ་སྲིད་དབང་སྒེར་གཅོད་ཀྱི་དབང་སྒྱུར་དང་། མི་རིགས་གཉའ་གནོན་ཟུང་འབྲེལ་གྱི་ཨ་ནི་ད་དྲག་གནོན་དེའི་འོག་ལ་བསྡད་ཡོད་རེད། ད་སོག་པོ་ཚང་མ་གི་ག་རེ་ཚོར་གི་ཡོད་རེད་ན། ཡོད་ཡ་ནི་ཨ་ནི་སྡུག་བསྔལ་དང་། ཡིད་ཆད་ཡ་དང་ཨ་ནི་ནུས་པ་ཅི་ཡང་འདོན་མ་ཐུབ་ཡ་གི་ཨ་ནི་དེ་འདྲ་གི་གནས་སྟངས་འོག་ལ་ལྷག་བསྡད་ཡོད་རེད། ཨ་ནི་ད་རྒྱ་མི་དེ་ཚོ་ལྟ་བུ་མཚོན་ན། ཨ་ནི་དེའི་ནང་ལོགས་ནས་ད་ང་ཚོ་སྤྱིར་བཏང་གི་རྒྱ་མི་དེ་ཚོ་རྒྱ་མིའི་མང་ཚོགས་དེ་ཚོ་བཤད་མི་དགོས་པ་བྱས། ཐ་ན་དམངས་གཙོའི་ལས་འགུལ་སྤེལ་མཁན་དང་དམངས་གཙོ་བ་ཡིན་ཟེར་མཁན་དེ་ཚོ་ལྟ་བུ་མཚོན་ན་ཡང་། གལ་ཏེ་གྲངས་ཉུང་མི་རིགས་ཀྱི་གནད་དོན་ལ་ཐུག་དུས་སྐབས་སུ། ཁོ་རང་ཚོ་རྩ་བ་ཉིད་ནས་ཨ་ནི་མི་རིགས་གཉའ་གནོན་ཡོད་ཡ་ཟེར་ཡ་དེ་ངོས་ལེན་བྱེད་གི་མ་རེད་ཟེར། ཁོ་རང་ཚོ་ཚང་མ་གི། ཁོ་རང་ཚོ་ཚང་མ་ཨ་ནི་ད་ལྟ་རྒྱ་ནག་རིང་ལུགས་ཆེན་མོ་གི་ལངས་ཕྱོགས་ནས་ལངས་ནས་བསྡད་ཀྱི་རེད། ཨ་ནི་ཁོ་རང་ཚོ་གིས་རྩ་བ་ཉིད་ནས་ངོས་ལེན་མ་བྱེད་ཡ་དེ་ག་རེ་རེད་ཟེར་ན། ཨ་ནི་རྒྱ་རིགས་ཀྱི་རྒྱ་མི་གིས་ཨ་ནི་སོག་པོ་དང་བོད་པ་དང་ཡུ་གུར་ལ་སོགས་པ་གཉའ་གནོན་བྱེད་ཡ་དེ་རྩ་བ་ཉིད་ནས་གཉའ་གནོན་བྱེད་ཀྱི་ཡོད་ཡ་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད་ཟེར། དེ་ནས་ད་གྲངས་ཉུང་མི་རིགས་ས་ཁུལ་ལ་ཡོང་རྒྱུ་གི་རྒྱ་མི་དེ་ཚོ་ མང་ཚང་མ་དེ་ཨ་ནི་རྒྱ་ནག་རྒྱ་ཡུལ་ནས་འཚོ་གནས་བྱེད་མ་ཐུབ་པའི་ཨ་ནི་འཁྱམ་ཡོང་རྒྱུ་དང་སྡོད་ཡོང་རྒྱུ་དེ་འདྲ་གི་མི་རེད། ཁོ་རང་ཚོ་ནི་མི་ཐ་མ་གི་ནང་ལོགས་གི་མི་ཐ་མ་ཐ་ཤལ་དེ་ཚོ་རེད། ཁོ་ཚོ་གི་མང་ཆེ་བ་གི་ཡི་གེ་གཅིག་ཡང་མི་ཤེས། དེ་འདྲ་གི་ད་མི་ཐ་ཤལ་རྒྱ་མི་དེ་འདྲ་རྐྱང་རྐྱང་རེད། ད་ཁོ་རང་ཚོ་ལྟ་བུ་མཚོན་ན་ཨ་ནི་རྒྱ་ནག་གཞུང་དང་སྤྱི་ཚོགས་མཐོ་རིམ་སྤྱི་ཚོགས་ལ་ད་འདོད་པ་མ་ཁེངས་ཡ་དང་མ་དགའ་ཡ་གི་དེ་འདྲ་གི་མ་དགའ་ཡ་དེ་འདྲ་མང་པོ་ཡོད་པ་རེད། ཡིན་ན་ཡང་ཁོ་རང་ཚོ་གི་གྲངས་ཉུང་མི་རིགས་ཀྱི་གནད་དོན་ཐོག་ནས་ཁོ་རང་ཚོ་གི་རྦད་དེ་འཐུས་ཚང་ཅི་ཡང་མེད་པའི་སྒོ་ནས། ཨ་ནི་ཁོ་རང་ཚོ་སྲིད་དབང་སྒེར་གཅོད་ཀྱི་ཨ་ནི་ལག་དམར་བྱེད་ཀྱི་ཡོད་པ་རེད། ཨ་ནི་གྲངས་ཉུང་མི་རིགས་ལ་དགྲ་རུ་འཛིན་གྱི་ཡོད་པ་རེད། ཁོ་རང་ཚོ་རྒྱུ་མཚན་ཅི་ཡང་མེད་པའི་སྒོ་ནས་ཨ་ནི་གྲངས་ཉུང་མི་རིགས་ལ་དགྲ་རུ་འཛིན་པ་དང་ཨ་ནི་དེ་ལ་གདུང་སེམས་ཡོད་པ། དེ་འདྲ་ཆགས་ཀྱི་ཡོད་པ་རེད། ཁོ་རང་ཚོ་རྦད་དེ་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཨ་ནི་གྲངས་ཉུང་མི་རིགས་ལ་གཉའ་གནོན་དང་གྲངས་ཉུང་མི་རིགས་རྩ་མེད་བཟོ་ཡ་གི་ཨ་ནི་གདོང་མཆོང་པ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་ཚོ་ཨ་ནི་ལྷོ་སོག་ཡུལ་དང་བོད་དང་ད་ཡུ་གུར་གི་ཡུལ་ས་ཆ་དེ་ཚོ་གྲངས་ཉུང་མི་རིགས་དེ་ཚོ་དང་དེ་ཚོ་གྲངས་ཉུང་མི་རིགས་དེ་ཚོ་གིས་ཨ་ནི་རྒྱ་རིགས་ལྡོམ་བུ་ཆེན་པོ་དེ་ཚོ་ལྟོགས་ནས་འཁྱག་ནས་ཨ་ནི་ད་ཤི་ཡ་གི་ཚད་ལ་སླེབས་དུས་སྒང་ལ་ཨ་ནི་ཁོ་རང་ཚོ་ངོས་ལེན་བྱས་ནས་ཁོ་རང་ཚོ་ཨ་ནི་ད་ཡུལ་དེ་ཚོ་ནས་ཨ་ནི་འདུག་གི་ཞིག་ཡོད་རེད། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་དང་གྲངས་ཉུང་མི་རིགས་དེ་ཚོ་གི་ཨ་ནི་ས་ཆུ་གི་ཨ་ནི་ད་ལྟ་སྡོད་ནས་ཡོང་རྒྱུ་རྒྱ་མི་ཆེན་པོ་དེ་ཚོ་ལྡོམ་བུ་ཆེན་པོ་དེ་ཚོ་གི་ཨ་ནི་ཚེ་སྲོག་མར་རྒྱུན་ཐུབ་གི་ཞིག་ཡོད་རེད། ད་དེ་རིང་ལྟ་བུ་མཚོན་ན། ཁོ་རང་ཚོ་ཅིག་ཚེ་སྲོག་རྒྱུན་ཐུབ་པ་ཙམ་ག་ཚེ་སྲོག་རྒྱུན་མཐུད་ཐུབ་པ་ཙམ་མ་ཡིན་པར། ཁོ་རང་ཚོ་གི་འཚོ་བ་དེ་ཨ་ནི་གྲངས་ཉུང་མི་རིགས་ལས་ཨ་ནི་ཕྱུག་པོ་ཨ་ནི་དེ་འདྲ་གི་འཚོ་བ་རོལ་བསྡད་ཡོད་རེད། ཡིན་ན་ཡང་རྒྱ་མི་དེ་ཚོ་གི་ཨ་ནི་ཅིག་ག་རེ་ཟེར་ཅ་ལན་སྐྱིན་གི་འཇལ་གི་ཡོད་རེད། ཨ་ནི་ད་རྒྱ་གི་ཆེན་པོ་ལྡོམ་བུ་དེ་ཚོ་གི་བྱེད་སྟངས་དང་ཨ་ནི་དེ་ཚོ་ལ་ལྟ་ཡ་ནས་ང་ཁོ་རང་ཚོ་ད་རྒྱ་མི་དེ་ཚོ་ལོ་5000་གི་དཔལ་ཡོན་གི་ཡོད་ཟེར་ཡ་གི་དེ་གི་ད་རིག་གཞུང་དེ་གི་ཨ་ནི་རྣམ་ཤེས་ལྟ་བུ་ཡིན་པ་ཚོར་གི་འདུག་ད་ཁྱོད་རང་ཚོ་གི་ལག་པ་བྲང་ཁ་བཞག་ནས་ཨ་ནི་དྲི་བ་ཅིག་ཁུར་དང་། ད་ཁྱོད་རང་ཚོ་གི་སྙིང་རྗེ་དང་ཁྱོད་རང་ཚོ་གི་ད་རྗེས་འབྲས་ཟེར་ཡ་ཅིག་ག་རེ་ཅིག་ཡོད་པ་མ་རེད་ཟེར། ཁྱོད་རང་ཚོ་ལ་ཁྱོད་རང་ཚོ་གི་ད་སྙིང་རྗེ་དང་བསམ་ཤེས་ཟེར་ཡ་ཅིག་ཨ་ནི་རྩ་བ་ནས་མེད་པ་དེ་ག་རེ་རེད། ག་རེ་བྱས་ནས་མེད་པ་རེད་ཟེར། ཨ་ནི་དོགས་འདྲི། ད་དེ་རིང་གི་ལྷོ་སོག་ཡུལ་ལྟ་བུ་མཚོན་ན་ཨ་ནི་མི་སོག་པོ་མི་ས་ཡ་3་ད་ཡོད་པ་མ་རེད། ཡིན་ན་ཡང་རྒྱ་མི་དུང་ཕྱུར་3་ཆགས་བསྡད་ཡོད་རེད། ད་སོག་པོ་དེ་ཚོ་གི་མི་ཚང་མ་གི་རྒྱ་མི་གི་ཨ་ནི་གཉའ་གནོན་དེ་ཨ་ནི་ཚོར་གི་ཡོད་རེད། ད་སོག་པོ་ལས་ལྡབ་10་ཐམ་པ་གི་མང་ཡ་གི་ཨ་ནི་མི་རིགས་མི་འབོར་དེ་གི་ཨ་ནི་ང་ཚོ་བས་དེ་ཅིག་ག་རེ་ཟེར་དགོས་རེད་ད། ལབ་ལབ་བཟོ་ཐུབ་ཡ་དང་ཨ་ནི་རྩ་མེད་བཟོ་ཐུབ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། མ་རེད། དེ་ལས་གཞན་ཨ་ནི་རྒྱ་ཡིན་ན་ད་ལྟ་རྒྱ་མི་ཐེར་འབུམ་13་གི་མི་འབོར་ཡོད་རེད། ཁོ་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། ང་ཚོ་རྩ་མེད་བཟོ་ཆོག་ཆོག་འདྲ་བོ་ཨ་ནི་དེ་འདྲ་ཡོད་རེད། དེ་མ་ཚད་ཨ་ནི་ད་ལྟ་བཙན་འཛུལ་བྱེད་མཁན་གྱི་རྒྱ་མི་དེ་ཚོ་གིས་ཅིག་ཁོ་ཚོ་ཅིག་བཀའ་དྲིན་ཆེན་པོ་ཡིན་ཡག་གི་རྣམ་པ་དེའི་སྒང་ལ་ཨ་ནི་བསྡད་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ག་འདྲ་ངོས་འཛིན་བྱེད་ཡོད་ན། ཁོ་རང་ཚོ་གི་ད་ཆ་ཅིག་ བྱམས་སྐྱོང་དང་ཨ་ནི་ཁོ་རང་ཚོ་གི་ཨ་ནི་བཟོད་པ་དང་སྦྱིན་པ་གི་སྒང་ནས་ཨ་ནི་ད་གཟོད་ཨ་ནི་སོག་པོ་དེ་ཚོ་གནས་ཡོད་ཡ་དང་། ཨ་ནི་ཁོ་རང་ཚོ་གིས་ཅིག་སོག་པོ་ལ་རོགས་སྐྱོར་བྱེད་ཡ་དང་། ཅིག་བློ་སྒོ་འབྱེད་ཡ་དང་། ཨ་ནི་མཛུབ་སྟོན་བྱེད་ཡ། དེ་འདྲ་གི་འོག་ནས་ད་སོག་པོ་དེ་ཚོ་ད་གཟོད་ཅིག་ཁ་ལ་ཅིག་སྐ་རེ་གྲོད་ཁོག་རྒྱག་ཡ་དང་། ཨ་ནི་རྒྱབ་གྲུབ་ཡ་གི་གནས་སྟངས་ཆགས་བསྡད་ཡོད་ཡ། ཨ་ནི་གལ་ཏེ་དེ་ཚོ་མེད་ན་ཁོ་རང་ཚོ་ཨ་ནི་འཚོ་གནས་བྱེད་མི་ཐུབ་ཡ་གི་གནས་སྟངས་ཡིན་པ། ཨ་ནི་དེ་འདྲ་གི་ངོས་འཛིན་བྱས་བསྡད་ཡོད་རེད། དེ་ནི་ཨ་ནི་ད་དཔེ་མཚོན་རང་བཞིན་གྱི་རྒྱ་ནག་ཆེན་པོའི་རིང་ལུགས་ཀྱི་ཨ་ནི་ལྟ་བ་དེ་རེད། ད་རྒྱ་ནག་ཆེན་པོའི་རིང་ལུགས་ཀྱི་དེ་ད་ལྟ་དང་ག་བ་ནས་མངོན་ཡོད་པ་རེད་ན། དཔེ་བཞག་ན། ད་ལྟ་རྒྱ་ནག་འདི་ཚོ་ཅིག་འདི་ལྟ་བུའི་ཨ་ནི་བྱེད་སྟངས་ཀྱི་ག་རེ་ཟེར་དགོས་རེད། དེའི་རྒྱུད་ལ་གོམས་ཡོད་པ་རེད། དཔེ་བཞག་ན་སོག་རྒྱ་ཟེར་ཡ་དང་། སོག་པོ་དང་རྒྱ་ཟེར་ཡ་དེ་ཨ་ནི་སོག་རྒྱ་རེད། དེ་འདྲ་མིང་འདོགས་ཡ། ཨ་ནི་ད་སོག་པོ་མི་ལྟ་བུ་ཞིག་སོང་ན་དེ་ལྟ་བུའི་ཐ་སྙད་དང་དེ་ལྟ་བུའི་བྱེད་སྟངས་དེ་རྩ་བ་ཉིད་ནས་ངོས་ལེན་བྱེད་ཐུབ་ཀྱི་མ་རེད། སོག་པོ་ནི་སོག་པོ་རེད། རྒྱ་མི་ནི་རྒྱ་མི་རེད། ཁོ་རང་གཉིས་ཨ་ནི་ཚད་གཞི་གཅིག་གི་སྒང་ལ་ཡོད་ཡ་གི་རྩ་བ་ཉིད་མ་འདྲ་ཡ་གི་མི་རིགས་གཉིས་རེད། དེའི་བཙན་དབང་གི་ཨ་ནི་མཉམ་དུ་དེ་ནི་དེ་འདྲ་ལ་ངོས་ལེན་བྱེད་གི་མ་རེད། དེ་མ་ཚད་རྒྱ་མི་དེ་ཚོ་ད་ལྟ་ག་བ་ག་ཡོད་ན་ཅིག་ཐ་སྙད་སྟབས་བདེ་རེ་བཟོ་ཡ་དེ་འདྲ་ལ་དགའ་བོ་ཡོད་རེད། ད་དཔེ་བཞག་ཡིན་ན། ལྷོ་སོག་ཡུལ་ཟེར་ཡ་དེ་ནང་སོག་ཟེར་ཡ་དེ་འདྲ་བྱེད་ཡ་དང་། དེ་འདྲ་དེའི་སྐབས་སུ། དེ་འདྲ་དེའི་སྐབས་སུ་ད་ནང་སོག་དགེ་འོས་སློབ་གྲྭ་ཆེན་མོ་ལྟ་བུ་ཚོ་འདི་སྒང་ལ་ཨ་ནི། ད་དེ་མ་རྒྱ་ཡིག་ནས་དེ་ཡང་ན། ནེ་མི་ཧྲི་ཏ་ཟེར་ཡ་ད་དེ་ན་ཐ་སྙད་མ་སྐོང་ནས་ཨ་ནི་དེ་འདྲ་ད་དེ་ན་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ། ད་དེ་དང་ཨ་ནི་ནང་སོག་སློབ་གྲྭ་ཆེན་མོ་ཟེར་ཡ་དེ་ཡང་རྒྱ་ཡིག་ནང་མ་ཐ་སྙད་དེ་ཡོང་དེ་སྒང་ལ་ཡང་དཔེ་དེ་མ་སྟབས་བདེ་བོ་དང་ཉུང་ཉུང་དེ་འདྲ་ཆགས་བསྡད་ཡོད་རེད། དེ་འདི་སྒང་ལ། དེ་འདྲ་གི་ཐ་སྙད་དེ་གོ་དུས་སྒང་ལ་ང་ཚོ་དཔེ་དེ་བ་སྤུ་ཡར་ལངས་ཡོང་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི་འདུག་ཟེར། དེ་མ་ཚད་ང་རང་ཚོ་གི་ཐ་སྙད་བཟོ་བཅོས་རྒྱག་ཡ་དང་བསྒྱུར་རྒྱག་ཡ་དེ་དེ་རྩ་བ་ནས་ཨ་ནི་ངོས་ལེན་མེད་ངོ་རྒོལ་བྱེད་ཀྱི་ཡོད་ཟེར། དེ་ཆི་ཟིག་རེད་ན་སོག་པོ་ནི་མི་རིགས་ཤིག་ཡིན་པ་དང་། དེ་ཅིག་སོག་པོའི་རིགས་ཚོགས་ཟེར་ཡ། དེ་འདྲ་གི་ཐ་སྙད་བེད་སྤྱོད་བྱེད་ཡ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་ཟེར། ད་ང་བསྒྱུར་བ་པོ་ལྟ་བུ་མཚོན་ན་ཨ་ནི་རྩོམ་པ་པོ་ཡང་ཧའེ་ཡིན། སློབ་དཔོན་ཆེན་མོ་ཡང་ཧའེ་ཡིན་གྱི་ལྟ་བ་དེ་ལ་རྒྱབ་སྐྱོར་ཡོད་ཟེར། དེ་ཆི་ཟིག་རེད་ཟེར་ན། བོད་པ་དང་ལྷོ་སོག་ཡུལ་གྱི་སོག་པོ་དང་། ཡུ་གུར་མི་རིགས་དང་། དེ་ཚོ་ཨ་ནི་ད་ཀྲུང་གོ་བ་མིན་ཟེར། ད་རྒྱ་ནག་པ་མིན་ཟེར། དེ་རྒྱུ་མཚན་གཅིག་ཟེར་ན་ང་ཚོ་ནི་ཨ་ནི་མི་རིགས་རྩ་བ་ནས་མ་འདྲ་ཡ་གི་དེ་འདྲ་གི་རྒྱ་ནག་མི་རིགས་དང་མ་འདྲ་ཡ་གི་མི་རིགས་ཡིན་ཟེར། ང་ཚོ་བྱུང་ཡ་དེ་ག་རེ་བྱུང་བ་རེད་ན། ང་ཚོ་བཙན་དབང་གིས་ཨ་ནི་རྒྱ་ནག་གི་མི་སེར་སྤེལ་ཡུལ་གི་ཨ་ནི་མི་སེར་ཆགས་ཀྱི་ཞིག་ཡ་དེ་འདྲ་གི་གནས་སྟངས་ཁོ་ན་རེད་ཟེར། གཞན་ཡང་ད་ལྟ་ཅིག་རྒྱ་ནག་པ་ཟེར་ན། ཅིག་ད་ཀྲུང་གོ་བ་ཟེར་ན་ཨ་ནི་རྒྱ་ནག་པ་མ་ཡིན་པ་དང་། ཨ་ནི་ཀྲུང་གོ་བ་ཟེར་ཡ་དེའི་ནང་ལོགས་ལ་བོད་པ་དང་། ལྷོ་སོག་ཡུལ་སོག་པོ་དང་ཡུ་གུར་དང་དེ་ཚོ་ཚང་མ་ཐུག་གི་ཡོད་ཟེར་ཡ་གི་བྱེད་སྟངས་དེ་ནི་ཨ་ནི་ཐ་སྙད་རྐུ་མ་བརྒྱབ་ནས་ཨ་ནི་བཟོ་བཅོས་རྒྱག་རྒྱུ་དེ་འདྲ་གནས་སྟངས་ཅིག་རེད། དེ་ནི་རྒྱ་མི་གི་ཨ་ནི་མི་སེར་བཙན་འཛུལ་གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གདོང་པ་ངོ་མ་དེ་རེད། ད་ ད་ལྷོ་སོག་ཡུལ་ལ་ཨ་ནི་ཅིག་བློ་ཡུལ་ལ་མ་ཤོང་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཡོད་རེད་ཟེར། དེ་ག་རེ་རེད་ཟེར་ན། རྒྱ་མི་དེ་ཚོ་གི་ད་ལྟ་ཐན་ཐུའུ་སྒང་ལ་ཨ་ནི་ཁོ་རང་ཚོ་གི་མི་རིགས་བཟོ་བཅོས་བྱས་ནས་ཁོ་རང་ཚོ་སོག་པོ་ཡིན་ཟེར་དེ་འདྲ་བཟོ་བཅོས་མང་པོ་ཅིག་བྱས་ཡོད་རེད་ཟེར། ད་བཤད་སྟངས་བལྟས་ན་དེ་ནི་ཁོ་རང་ཚོ་སྔོན་མ་གི་སྲིད་ཇུས་དེའི་འོག་ནས་ཨ་ནི་ཕྲུ་གུ་གཉིས་སྐྱེ་ཡ་གི་སྐྱེ་ཆོག་ཡ་གི་དེའི་ཆེད་དུ་རེད་ཟེར་དེ་འདྲ་བཤད་གི་འདུག་ཟེར། ད་ཡིན་ན་ཡང་སོ་སོ་གི་མི་རིགས་བཟོ་བཅོས་བྱེད་མཁན། དེ་ནས་ཨ་ནི་སོག་པོ་རྫུན་མ་ཆགས་མཁན་གི་རྒྱ་མི་དེ་ཚོ་ནི་ཆེས་སོག་པོའི་མི་རིགས་ལ་མཐོང་ཆུང་བྱེད་མཁན་དང་དགྲ་རུ་འཛིན་མཁན་དང་གཉའ་གནོན་བྱེད་མཁན་དེ་གི་ཨ་ནི་གདོང་མཆོང་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་སོ་སོ་གི་མི་རིགས་ཨ་ནི་བཟོ་བཅོས་བརྒྱབ་ནས་གྲངས་ཉུང་མི་རིགས་ཆགས། ཨ་ནི་དེ་ནས་གྲངས་ཉུང་མི་རིགས་ཨ་ནི་ཡིན་ན་ཡང་དེ་ལས་ལྡོག་སྟེ་ཨ་ནི་གྲངས་ཉུང་མི་རིགས་ལ་མཐོང་ཆུང་དང་། མཐོང་ཆུང་བྱེད་པ་དེ་ནི། ཨ་ནི་དེའི་ཡན་གྱི་ཨ་ནི་ད་ག་རེ་ཟེར་རེད། གྲངས་ཉུང་མི་རིགས་ལ་མཐོང་ཆུང་དང་དམའ་འབེབས་བྱེད་ཡ་གི་བྱ་སྤྱོད་ཅིག་ཡོད་པ་མ་རེད། ད་སོག་པོའི་མི་ལ་མཐོང་ཆུང་བྱེད་ཡ་དང་གཉའ་གནོན་བྱེད་ཡ་དང་། དེའི་གི་གནས་སྟངས་དེ་དཔེ་དེ་ཕྱོགས་ཡོངས་ནས་ཨ་ནི་ཆགས་བསྡད་ཡོད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ལ་དཔེར་ན་ལོ་རྒྱུས་ཀྱི་ད་རིག་གཞུང་བགྲོ་གླེང་བྱེད་ཡ་དང་། དེའི་ནང་ལོགས་ནས་ལོ་རྒྱུས་མང་པོ་ཞིག་ཨ་ནི་དེ་བཤད་མ་ཆོག་ཡ་དང་། དེ་ནི་དམ་དྲག་ག་རེ་ཟེར་དགོས་རེད། བཀག་རྒྱ་ཡོད་པ་གི་གནས་སྟངས་དེ་འདྲ་ཆགས་ཡོད་རེད་ཟེར། ད་དེ་བོད་པ་དང་གཅིག་པ་རེད་བ། མི་རིགས་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནས་ད་སོག་པོའི་རྟ་དམག་བོད་ལ་སྦྱོང་སྤྱོད་བྱེད་ཡ་ཟེར་ཡ་གི་ཨ་ནི་གནས་སྟངས་འདི་ད་དཔེ་དེ་ཐོག་མཐའ་བར་གསུམ་དུ་ཨ་ནི་བཤད་མ་ཆོག་ཡ་གི་ཨ་ནི་སྒྲོག་མ་ཆོག་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་རྩ་བ་ནས་སློང་ཆོག་གི་ཡོད་པ་མ་རེད་ཟེར། ད་ཡིན་ན་ཡང་ཨ་ནི་ཁྲོ་ཁི་ཐུ་ད་ལྟ་རྩོམ་པ་པོ་འདི་གིས་ཨ་ནི་དེ་ལྟ་བུའི་བཀག་རྒྱ་དེ་གཏོར་ནས། ཨ་ནི་དེའི་གི་གསང་བ་དེ་ཨ་ནི་ཐེར་འདོན་བྱེད་ཡ་རེད། ཐེར་འདོན་བྱེད་ཡ་མ་ཚད་ལོ་རྒྱུས་ཀྱི་བདེན་པ་དེ་ཨ་ནི་ཀློག་པ་པོ་རྣམས་ལ་ཨ་ནི་ཡར་ཕུལ་ཡོད་རེད། སོག་པོ་རྟ་དམག་གི་ལས་དབང་དེ་ཨ་ནི་སོག་པོ་མང་པོ་ཅིག་གིས་ཨ་ནི་སེམས་ཞིབ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཨ་ནི་བཙན་འཛུལ་པ་དང་། ཁོ་རང་ཚོ་བོད་ལ་བཙན་འཛུལ་དང་བོད་པ་དྲག་གནོན་བྱེད་མཁན་གྱི་དེ་འདྲ་གི་བྱས་ནས། དེའི་རྗེས་ནས་ཨ་ནི་སོ་སོ་ལ་ཡང་ཨ་ནི་རྒྱ་ནག་གི་ད་དམར་གསོད་ཆེན་པོ་བྱས་རེད། ད་སོག་པོ་རྟ་དམག་གིས་བོད་དུ། དགོངས་དག། ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡག་གི་དེབ་འདི། དེའི་ནང་ལོགས་ནས་བཤད་ཡ་ནང་བཞིན། ཨ་ནི་ད་སོག་པོ་དེ་ཚོ་ག་རེ་ངོས་འཛིན་བྱས་ཡོད་རེད། ཨ་ནི་སོག་པོ་མི་ལ་ཨ་ནི་རྒྱུ་འབྲས་འཁོར་བ་རེད། ལས་རྒྱུ་འབྲས་འཁོར་བ་རེད། ཡང་ན་ཁོ་རང་ཚོ་གི་ད་གནམ་གི་ཨ་ནི་ཉེས་པ་བཏང་བ་རེད་ཟེར་དེ་ངོས་འཛིན་བྱས་ཡོད་རེད། དེ་ནི་ཨ་ནི་མི་རིགས་ཆུང་ཆུང་ཅིག་ལ་མི་རིགས་ཆེན་པོ་ཅིག་གི་བཙན་དབང་དང་གཉའ་གནོན་བྱས་ནས་ཨ་ནི་དང་ཨ་ནི་དེ་ནི་རྩེད་མོ་རྩེ་ཡ་གི་ཨ་ནི་མཐའ་མཇུག་གི་སྐྱོ་གར་གི་ཨ་ནི་མཇུག་འབྲས་དེ་ཆགས་བསྡད་ཡོད་རེད། ད་བསྒྱུར་བ་པོ་ཚོ་ན་དེབ་འདིའི་གི་ཆེས་གསར་གཏོད་རང་བཞིན་ལ་ཨ་ནི་དོན་ཚན་གཉིས་ཆགས་ཀྱི་འདུག། དང་ཐོག་མ་དེ་ཨ་ནི་སོག་པོ་རྟ་དམག་གི་དངོས་ཡོད་གནས་ཚུལ་གི་ཨ་ནི་ག་རེ་བདེན་དཔང་བྱས་ཡོད་རེད་ན། རྒྱ་ནག་གུང་ཁྲན་ཏང་གིས་དམག་མི་འབོར་ཆེན་གྱིས་ཨ་ནི་བོད་ལ་བཙན་འཛུལ་བྱས་ཡོད་ཡ། མ་ཟད་ཨ་ནི་གནས་དེ་ལ་ད་དམག་གྲི་འཁྲུ་བའི་ཨ་ནི་དྲག་གནོན་བྱས། བོད་པ་གི་ངོ་རྒོལ་བྱེད་ཡ་དེ་ལ་ཨ་ནི་ད་ཁྲག་དྲི་འཁྲུ་བའི་ཨ་ནི་དྲག་གནོན་བྱེད་ཡ་དེ་དང་། ཨ་ནི་གྲངས་ལས་འདས་པའི་བོད་པ་ཨ་ནི་དམར་གསོད་བཏང་ཡོད་ཡ་དེ་དང་པོ་རེད། གཉིས་པ་དེ། ཨ་ནི་སོག་པོ་གི་རྟ་དམག་དེ་ཚོ་ཨ་ནི་བོད་ལ་བཙན་འཛུལ་གྱི་དམག་འཁྲུག་ནང་མཉམ་ཞུགས་བྱས་ཡོད་ཡ་དང་། ཨ་ནི་སོག་པོ་དེ་ཚོ་ཡང་བོད་པ་ལ་ཨ་ནི་བོད་པ་དམར་གསོད་དང་ཨ་ནི་བོད་ལ་བཙན་འཛུལ་བྱས་ནོ་གི་ཉེས་པ་དེ་བསགས་ཡོད་རེད། ད་ སྒྱུར་པ་པོ་ང་རང་སོག་པོ་ཅིག་ཡིན་པའི་ཆ་ནས་དེ་ལ་གཏིང་ཟབ་པོ་དང་རྒྱ་ཆེན་པོ་གི་ཨ་ནི་བརྗོད་བྱ་དང་། ད་ག་ནང་བཞིན་ཨ་ནི་རྩོམ་པ་པོ་ནང་བཞིན་ཨ་ནི་ཅིག་ཉེ་བ་ཆེན་པོ་ཅིག་ཡོད་ཡ་དེ་ཚོར་བ་དེ་ཤུགས་ཆེན་པོ་ཡོད་ཟེར། དེ་མ་ཚད་ཨ་ནི་ཧ་ཅང་གི་ཨ་ནི་ག་རེ་ཟེར་དགོས་རེད། སྐྱོ་སྡུག་དང་། སེམས་སྐྱོ་ཡ་དང་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར། དེ་མ་ཚད་དེ་ནི་ཨ་ནི་རང་རང་གི་མི་རིགས་འདི་གི་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་སྐྱོ་ཡ་དང་ཨ་ནི་སེམས་སྐྱོ་ཡ་གི་ཨ་ནི་ལས་དབང་ལ་མི་རིགས་འདི་གི་ལས་དབང་ལ་ཨ་ནི་ཅིག་སེམས་ཁྲལ་དང་ཨ་ནི་སྡུག་བསྔལ་སྐྱེ་ཡ་དེ་འདྲ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ག་བ་འགྲོ་གི་རེད། ང་ཚོ་མ་འོངས་པ་ག་བ་ཡོད་རེད། ཨ་ནི་ང་ཚོ་ལ་མ་འོངས་པ་དང་རེ་བ་ཅིག་ཡོད་རེད་པས། ད་རང་བཞིན་གྱི་དོགས་འདྲི་ཅིག་ཡོང་གི་ཡོད་རེད། དེས་ན་ད་ང་ཚོའི་སོག་པོ་མི་དེ་ཚོ་གིས་ག་རེ་བྱེད་དགོས་པ་རེད་ཟེར་དྲི་བ་ཅིག་བྱུང་བ་ཡིན་ན། དྲི་བ་དེ་དང་ཡང་ན་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་གི་དྲི་བ་གཉིས་བཏང་ཡོང་དུས་སྒང་ལ། ད་རྩོམ་པ་པོ་ཨུ་ཉི་སི་ཁྲོ་ཀེ་ཐུ་གིས་ཨ་ནི་ད་ལྟ་སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ལས་ལ་གནང་བ་ཟེར་ཡ་གི་དེབ་དེ་ཨ་ནི་དེ་ལ་ལན་བརྒྱབ་ཡོད་པ་རེད། ང་ཚོས་ངེས་པར་དུ་ཨ་ནི་ལོ་རྒྱུས་ལ་གསན་གཞིགས་དང་ཨ་ནི་བསྐྱར་ཞིབ་བྱེད་དགོས་ཡ། དེ་མ་ཚད་ང་ཚོ་ཉེ་རབས་ལོ་རྒྱུས་ནང་ནས་ཚུར་ཡོང་ཡོད། ཉེ་རབས་ལོ་རྒྱུས་ཀྱི་ནས་བརྒྱུད་ཟིན་པའི་ལམ་ཀ་དེ་ལ་བསྐྱར་ཞིབ་བྱེད་ཡ་དང་ཨ་ནི་བསམ་གཞིགས་བྱེད་དགོས་ཡ། ང་ཚོ་ལ་མེད་པ་དང་ང་ཚོ་ལ་མ་འདང་ས་དེ་ག་རེ་འདུག་ཟེར་དེ་ལ་ཨ་ནི་བསམ་གཞིགས་བྱེད་ཡ་དང་བསྐྱར་ཞིབ་བྱེད་དགོས་ཡ། ཨ་ནི་དེ་དང་ད་ག་ནང་བཞིན་ལོ་རྒྱུས་ལ་ངོས་འཛིན་གསལ་བོ་ཅིག་ཐུབ་ན་ད་གཟོད་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡང་དག་པའི་མ་འོངས་པ་ལ་ཨ་ནི་གདོང་ཕྱོགས་ཐུབ་ཀྱི་རེད། ང་ཚོས་ངེས་པར་དུ་ཨ་ནི་སད་དགོས་ཡ་དང་། ད་རྨོངས་ལས་སད་དགོས་ཡ་ཟེར་གོ་དེ་སད་དགོས་ཡ་དང་། ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་ད་ནང་འཁྲུག་རྒྱག་པའི་སྐབས་སུ་དམར་ཤོག་དང་གོ་མིན་ཏང་ནང་འཁྲུག་རྒྱག་པའི་སྐབས་སུ་དང་ད་ག་ནང་བཞིན་བོད་ལ་ཨ་ནི་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་སོག་པོ་གི་རྟ་དམག་དམག་དཔུང་དེ་བེད་སྤྱོད་བྱས་ཡ་རེད། དེ་བེད་སྤྱོད་བྱས་ཚར་བའི་རྗེས་སུ་ཨ་ནི་ཁོ་རང་ཚོ་ཨ་ནི་རྩ་གཏོར་བྱས་ནས་མེད་པར་བཟོས་ཡ་རེད། ཨ་ནི་ལྷོ་སོག་ཡུལ་གྱི་ཨ་ནི་སོག་པོ་གི་དྲག་པོའི་སྒྲིག་འཛུགས་དེ་ཨ་ནི་ཁོ་རྩ་མེད་ལ་བཏང་བཞག་རེད། ཡིན་ན་ཡང་ང་ཚོས་འདི་འདྲ་ཡིན་ནི་མི་རིགས་འདི་ཤི་ཡ་ལ་སྒུག་བསྡད་ན་འགྲིག་གི་མ་རེད། ང་ཚོ་ངེས་པར་དུ་རེ་བ་ལ་ང་ཚོ་ངེས་པར་དུ་ཨ་ནི་ངོ་རྒོལ་དང་ཕར་རྒོལ་བྱེད་དགོས་ཡ་རེད། བློ་ཁོག་ཆེན་པོའི་ངང་ནས། ང་ཚོ་ཡིད་ཆེས་བརྟན་པོ་ཅིག་ཡོད་པ་དེ་ང་ཚོས་འཐབ་རྩོད་དང་འབད་འབུངས་བྱས་ཡ་ན་ད་ལྟ་གི་གནས་སྟངས་འདི་ལ་འགྱུར་བ་འགྲོ་གི་རེད། ད་དེབ་འདི་བསྒྱུར་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ནི་ཨ་ནི་ད་དངོས་ཡོད་སྤྱི་ཚོགས་ཀྱི་དོན་སྙིང་ལྡན་པ་དང་དེ་ལ་ཨ་ནི་རིག་གཞུང་གི་རིན་ཐང་ཡོད་པ་ལས་གཞན། རྒྱུ་མཚན་གལ་ཆེན་པོ་ཅིག་ཡོད་པ་དེ། ཨ་ནི་རྩོམ་པ་པོ་གི་སྤོབས་པ་དང་བློ་ཁོག་དང་། ཨ་ནི་ད་ག་ནང་བཞིན་རྩོམ་པ་པོ་གི་ཨ་ནི་ཅིག་བློ་སྤོབས་དེ་གི་དང་ཨ་ནི་སོག་པོ་མི་རིགས་ཀྱི་ཅིག་ག་རེ་ཟེར་དགོས་རེད། སྤོབས་པ་དང་སྙིང་སྟོབས་དེ་ཡོད་པའི་ཆ་ནས་བསྒྱུར་དགོས་ཡ་དང་། ད་ག་ནང་བཞིན་རང་མི་རིགས་ལ་བཅངས་པའི་བརྩེ་བ་དང་ཨ་ནི་འོས་འགན་གཏིང་ཟབ་པོ་ཅིག་ཡོད་པ་དེའི་ཆ་ནས་ ཨ་ནི་ད་བསྒྱུར་དགོས་ཡ་རྒྱུ་མཚན་ཅིག་ཆགས་བསྡད་པ་རེད། ད་བསྒྱུར་བ་པོ་གི་དེབ་འདི་བསྒྱུར་བའི་བརྒྱུད་རིམ་ནང་ནས། ཨ་ནི་རྩོམ་པ་པོ་དང་འཚོ་བ་གཅིག་པ་བྱུང་ཡོད་པ་རེད། ཐེངས་མང་པོ་ལ་ཨ་ནི་མིག་ཆུ་ཤོར་དགོས་ཡ་དེ་འདྲ་བྱུང་ཡོད་པ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ན། མི་སེར་སྤེལ་ཡུལ་འོག་ལ་ཡོད་རྒྱུ་གི་སོག་པོ་དེ་ཚོ་གི་ད་གཟོད་དེ་ལྟ་བུའི་སྡུག་བསྔལ་དེ་ཚོར་ཐུབ་ཀྱི་རེད། དེ་དང་མཉམ་དུ་ཨ་ནི་ཡིད་ཆེས་ཡོད་པ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ཨུ་ཉིས་ཁྲོ་ཁི་ཐུ་རྩོམ་པ་པོ་འདི་གིས་ཨ་ནི་སོག་པོ་མི་ཚང་མ་ལ་ཨ་ནི་སྤོབས་པ་སྐྱེ་གི་བཅུག་ཡོད་རེད། བློ་ཁོག་འཕེལ་བཅུག་གི་ཡོད་ཡ་དེ་ཡང་100%་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་རྩོམ་པ་པོ་གི་ཆོག་མཆན་གྱི་འོག་ནས་ཨ་ནི་སྒྱུར་པ་པོ་གི་དེབ་འདིའི་ནང་ལོགས་ལ་ལུང་འདྲེན་བྱས་ཡོད་ཡ་གི་སྙན་ངག་དང་སྙན་ཚིག་དང་དེ་ཚོ་ལ་སྙན་ངག་དེ་ཡར་མར་བརྗེ་བོ་བརྒྱབ་ཡ་དེ་འདྲ་བྱུང་ཡོད་ཟེར། དེ་གཞན་ཨ་ནི་ལེའུ་ལྔ་པ་དང་བདུན་པ་ནང་ལོགས་ལ་ཨ་ནི་ད་ལྟ་ལི་ཅང་ལིན་གྱི་ཞིབ་འཇུག་བྱེད་རྒྱུ་གི་གྲུབ་འབྲས་པོ་ལུང་འདྲེན་བྱས་ཡོད་ཡ་དེ་ཚོ་ཨ་ནི་བསྒྱུར་པའི་སྐབས་སུ་ཡང་བསྐྱར་གོམ་གང་མདུན་སྤོས་ཀྱི་ཨ་ནི་དེ་ཁུངས་གཏུགས་བྱས་ཡོད་ཟེར། ད་ཡིན་ན་ཡང་སོག་པོ་གཅིག་ལ་མཚོན་ན་རྒྱ་ཡིག་རྒྱ་སྐད་ནི་ཨ་ནི་ཕྱི་རྒྱལ་སྐད་ཅིག་ཆགས་བསྡད་པ་རེད། དེ་མ་ཚད་ཨ་ནི་རྒྱ་ཡིག་འདི་ཨ་ནི་ཅང་ག་རེ་ཟེར་དགོས་རེད། སྦྱངས་ན་དཀའ་ལས་ཁག་པོ་ཡིན་པ་གི་ཨ་ནི་ཕྱི་རྒྱལ་སྐད་ཅིག་ཡིན་པའི་ཆ་ནས། ད་དེབ་འདི་བསྒྱུར་བའི་བརྒྱུད་རིམ་ནང་ལོགས་ནས་ཨ་ནི་སོ་སོ་གི་རྒྱ་ཡིག་གི་ད་ག་རེ་ཟེར་དགོས་རེད། ཆུ་ཚད་གི་མ་འདང་ཡག་གི་ཞན་ཆ་དེ་ཚོར་སོང་ཟེར། ཡིན་ན་ཡང་ད་གསལ་བོ་ཡིན་པ་ཅིག་ལ། ཨ་ནི་དེབ་འདི་གི་བརྗོད་བྱ་ལ་ཅིག་འཁྱོག་བརྗོད་དང་། འདི་ག་རེ་ཟེར་དགོས་རེད། འདི་གི་བརྗོད་བྱ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནོད་པ་བྱུང་ཡོད་ཡ་དེ་འདྲ་ཅིག་ཨ་ནི་ཆགས་ཡོད་པ་མ་རེད། གལ་ཏེ་ད་དེབ་འདི་གི་རྒྱ་ཡིག་གི་འགྱུར་འདི་ལ་ཨ་ནི་ཀློག་པ་པོ་ཚོ་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀློག་ཡ་དང་ཨ་ནི་བསམ་བློ་བཏང་ཡ་དེ་འདྲ་ཅིག་ཆགས་ཡིན་ན། ཨ་ནི་ད་བསྒྱུར་བ་པོའི་འགན་དེ་ཡོངས་སུ་གྲུབ་ཡོད་ཡ་དང་། ཨ་ནི་ག་རེ་ཟེར་དགོས་རེད། ད་བསྒྱུར་བ་པོ་གི་སོག་པོ་མི་རིགས་ལ་བཅངས་པའི་བརྩེ་བ་དང་། ཨ་ནི་རྒྱ་ཆེ་བའི་ཀློག་པ་པོ་རྣམས་ཀྱི་ཚོས་ཨ་ནི་རེ་བ་བཅངས་ཡོད་ཡ་དེ་སྟོང་ཟད་དུ་སོང་ཡོད་པ་མ་རེད་ཟེར། ད་དེ་མ་ཚད་ཨ་ནི་འདི་ནི་སོག་པོ་བ་གཅིག་གི་ཨ་ནི་ག་རེ་ཟེར་དགོས་རེད། འགན་ཆུང་ཆུང་ཅིག་ཡང་ཨ་ནི་ཆགས་བསྡད་ཡོད་རེད་ཟེར། ལགས་སོ། ད་འདི་གི་བསྒྱུར་པ་པོ་ཉི་ཧོང་སྐད་ནས་རྒྱ་ཡིག་ནང་བསྒྱུར་མཁན་གྱི་ད་ལྟ་ཅི་ཕུ་ཧུ་ལན་ཟེར་ཡ་ཨ་ནི་ཁོ་རང་གིས་བྲིས་རྒྱུ་གི་ད་དེབ་འདི་འཇིགས་ཞུམ་གྱི་རྩེ་དེ་ནི་དེབ་བྲིས་རྒྱུ་དེ་རེད། ཁོ་རང་གིས་བྲིས་རྒྱུ་གི་དེ་རེད། ད་སྤྱིར་བཏང་ངས་གོང་ནས་ད་དེབ་འདི་དང་པོ་ངོ་སྤྲོད་ཀྱི་དེ་སྒང་ལ་ཞུས་པ་ནང་བཞིན་རེད། དེབ་འདི་གཙོ་བོ་བརྗོད་བྱ། དེབ་འདི་དེབ་གཅིག་རེད། ད་ཁོ་བརྗོད་བྱ་གཉིས་ཀྱིས་གྲུབ་ཡོད་རེད། བརྗོད་བྱ་ཆེན་པོ་གཉིས་ཀྱིས་གྲུབ་ཡོད་རེད། དང་པོ་དེ་ད་སོག་པོའི་རྟ་དམག་གི་བྱུང་རིམ་དེ་མར་བྲིས་ཡོད་རེད། དེ་དེབ་ཕྱེད་ཀ་དེ་རེད། ད་དེབ་ཕྱེད་ཀ་དེ་ཨ་ནི་སོག་པོའི་རྟ་དམག་དེ་བོད་ལ་ཡོང་ཡག་གི་གནས་སྟངས་དེ་རེད། ད་བོད་ལ་ཡོང་ཡག་གི་བརྗོད་བྱ་དེ་ད་དེ་རིང་ཡིན་ན་ཡོངས་སུ་ཨ་ནི་ད་ངོ་སྤྲོད་བྱས་ཟིན་པ་རེད། དེ་འདི་སྒང་ལ་ད་ད་རེས་ཅིག་མཇུག་སྡོམ་གྱི་ཚུལ་དུ་ཨ་ནི་བསྒྱུར་བ་པོ་གི་གཏམ་དང་མཉམ་དུ་ཨ་ནི་ད་དེ་ངོ་སྤྲོད་བྱས་ནས་ཨ་ནི་ད་རང་ད་རེས་མཇུག་གྲུབ་ཡ་དེ་འདྲ་ཡིན། དེ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་དུས་ཚོད་ངེས་ཅན་ཅིག་བཏང་ནས་ཨ་ནི་དེབ་འདི་ངོ་སྤྲོད་བྱས་ནས་ད་ཚང་མ་གི་ཉན་པ་པོ་ཚོ་དེའི་ཚེ་ཕན་ཡག་རེ་བ་འདྲ་བོ་ཡོད། མ་མཐའ་ཡང་ཨ་ལས་དེབ་འདི་འདྲ་ཅིག་ཡོད་རེད། ཨོ་དངོས་ཡོད་གནས་ཚུལ་དེ་འདྲ་གི་ལོ་རྒྱུས་ཅིག་བྱུང་ཡོད་རེད། དེ་བྱུང་ཡ་མ་ཚད་དེའི་སྒང་ལ་ཉམས་ཞིབ་བྱེད་མཁན་གི་ཨ་ནི་སོག་པོ་མཁས་པ་དེ་འདྲ་ཅིག་ཡོད་རེད། དེའི་གི་ཉི་ཧོང་ནང་ལོགས་ལ་དེབ་དེ་འདྲ་ཅིག་བྲིས་ཡོད་རེད། དེ་རྒྱ་ཡིག་ནང་བསྒྱུར་ཡོད་རེད། རྒྱ་ཡིག་གི་དེ་འདྲ་གི་དེབ་ཅིག་ཡོད་རེད་ཟེར་ཡ་དེ་འདྲ་ཅིག་ཨ་ནི་བོད་པ་སྤྱི་ཚོགས་ནང་ནས་ནི་བོད་པ་དོ་སྣང་བྱེད་མཁན་དེ་ཚོ་དེ་འདྲ་ཅིག་ད་ངོས་འཛིན་བྱེད་ཐུབ་པ་ཡིན་ན། ད་ངས་འདི་ནས་ ཅིག་དུས་ཚོད་ཅིག་བཏང་ཁ་འདྲ་བོ་ཅིག་ངོ་སྤྲོད་བྱེད་ཁ་འདྲ་བོ་ཅིག་བྱས། དེ་ནས་ད་བླ་མཁར་ཚང་གི་ཚོགས་པ་གི་ངོས་ནས་ཡིན་ན་ཡང་ད་དེའི་དཔེ་དེ་ཅིག་དྲ་རྒྱ་འཛུགས་ཡ་ལ་སོགས་པ་དེ་འདྲ་ལས་ཀ་མང་པོ་ཅིག་ལས་དོན་མང་པོ་ཅིག་བསྒྲུབས་བསྡད་ཡོད་རེད། ད་དེ་ཚོ་ཏན་ཏན་ཅིག་ཕན་འདྲ་བོ་ཐོགས་ཡོད་རེད་བསམ་གི་འདུག་དེ་མ་གཏོགས་ད་བླ་མཁར་ཚང་གི་ཚོགས་པ་གི་ངོས་ནས་ཅིག་དུས་ཚོད་དང་འགྲོ་སོང་དང་དེ་འདྲ་བྱས། ད་ངས་དེ་ནས་དུས་ཚོད་འཕྲོ་བརླག་དང་དེ་ནས་ད་ཅིག་མ་ཕན་ཡིན་ན་ད་དེ་འཕྲོ་བརླག་འདྲ་བོ་ཅིག་རེད་བ། དེ་ནས་སྒང་ལ་ད་དེ་རིང་ད་དེབ་འདི་གི་ད་བོད་དང་འབྲེལ་བའི་བརྗོད་བྱ་དེ་ཡོངས་སུ་ད་ངོ་སྤྲོད་བྱས་ཟིན་པ་རེད། དེ་ནས་རྗེས་མ་ད་དོ་སྣང་བྱེད་མཁན་དེ་ཚོ་གིས་ད་རབ་ཡིན་ན་ཁོ་རྒྱ་ཡིག་གི་འགྱུར་འདི་མ་ཅིག་ཀློག་ཐུབ་ཡ་ན་དཔེ་ཡག་པོ་ཡོང་གི་རེད། ད་ཅིག་ཆ་རྐྱེན་འདྲ་འཛོམས་ནས་ཉི་ཧོང་གི་སྐད་ནང་ནས་ཀློག་ཐུབ་ཡ་ཡིན་ན་ད་དེ་ལས་དཔེ་དེ་ཕན་ཐོགས་གི་རེད་བསམ་གི་འདུག་ལགས་སོ། ད་ད་བར་དུ་དུས་ཚོད་བཏང་ནས་ཨ་ནི་སྒྲ་རྒན་བླ་མཁར་ནང་ཡོང་ནས་ཨ་ནི་བླ་མཁར་གི་ད་ཅིག་ལས་རིམ་ཚང་མ་ཉན་མཁན་དང་རྒྱབ་སྐྱོར་བྱེད་མཁན་དང་ད་ནང་བཞིན་ད་ལྟ་གི་ད་སོག་པོ་དར་མ་རྒད་པོ་དང་ཉི་ཧོང་གི་རལ་གྲི་ལ་དུ་གདུང་བ་ཟེར་བའི་དེབ་འདི་ད་ངོ་སྤྲོད་བྱེད་དུས་སྒང་ལ་ཉན་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ། ཨ་ནི་རྗེས་མ་ཡང་ཅིག་དེབ་བོད་དང་འབྲེལ་བ་གི་དེབ་གལ་ཆེན་པོ་འདྲ་བོ་ཡང་ན་ཅིག་གནད་འགག་ཡོད་ཡ་དེ་འདྲ་དེབ་འདྲ་བོ་མཐོང་བ་ཡིན་ན་ཨ་ནི་འདིའི་ནང་ལོགས་ནས་དུས་ཚོད་བཏང་ནས་ངོ་སྤྲོད་བྱེད་ཐུབ་ཡ་བྱེད་ཀྱི་ཡིན། ལགས་སོ། ཚང་མ་ཐུགས་རྗེ་ཆེ།